ཨེ་ནི་ལམ་ཕྱོགས་གང་ཅི་ང་ཚོ་འདང་ཞིག་གཏང་གི་ཡོད་རེད། དེ་ཡིན་ནི་ནམ་རྒྱུན་ཆུ་བཟང་གིས་ད་འདང་ཞིག་གནང་གི་ཡོད་རེད། དེའི་རྩ་བ་རུ་དེ་མཉམ་མེད་དྭགས་པོ་གྲྭ་ཚང་གི་ཁ་ཚོགས་རིགས་དབྱངས་འདི་ཆགས་བསྡད་ཡོད་རེད། འདོན་དབྱངས་འདི་ཆགས་བསྡད་ཡོད་རེད། མཉམ་མེད་དྭགས་པོ་གྲྭ་ཚང་གི་ཕལ་ཆེར་འདི་ཞལ་འདོན་གྱི་ཅིག་མགྲིན་སྐུ་རུ་ཅིག་གདངས་ཡོད་བསྡད་པ་དེ་ཚོའི་གྲས་དེ་བཤད་སྲོལ་བྱས་ན་ཐམས་ཅད་མཁྱེན་པ་དགེ་འདུན་རྒྱ་མཚོས་ཨ་ནི་གདངས་དེ་ཚོ་མར་བསླབ་གནང་ཅིག་སྲོལ་བཏོད་པའི་བཟོ་འདྲ་བཤད་ཡ་ཡོང་གི། མངའ་རིས་གྲྭ་ཚང་དགེ་འདུན་རྒྱ་མཚོ་དགུང་ལོ་བགྲེས་པའི་ཁ་ཐུག་གི་སྐུ་ཚེ་སྨད་ཀྱི་ད་དགོན་པ་གསར་པ་ཆགས་པ་ཞིག་ཡིན་པ་རེད། ས་དེའི་ཞལ་འདོན་གྱི་ཡང་གདངས་དེ་ཚོའི་གྲས་དེ། ཐམས་ཅད་མཁྱེན་པ་དགེ་འདུན་རྒྱ་མཚོ་དགུང་ལོ་ཡར་བགྲེས་བྱས། ཞེ་ས་མ་ཞུས་ན་དབུགས་ཐག་ཏོག་ཐུང་རུ་ཕྱིན་པ་ཡིན་དུས་ཙང་ནས་ཨ་ནི་འདོན་པའི་མ་ཚིགས་བཅད་ཀྱི་མཇུག་འདི་གསལ་པོ་རང་མེད་མཁན་ཅིག་ཡོད་བསྡད་པ་ཅིག་དྭགས་པོ་གྲྭ་ཚང་འདི་ཐམས་ཅད་མཁྱེན་པ་དགེ་འདུན་རྒྱ་མཚོ་ཉམ་ཐག་ག་སོགས་ལ་སྐུ་ཚེ་སྟོད་དུ་ནས་ཡིན་པ་རེད། ཆོག་དེ་འདྲས་ཀྱི་བཤད་སྲོལ་ཡོང་གི་འདུག་ག་ཆོག་ག་ད་ག་ཡིན་ན་མེད་ནས་ཁོ་རང་ཡང་ཐུན་མོང་མ་ཡིན་པའི་ཡང་ཁོ་རང་ཅིག་གདངས་འདི་བྱིན་རླབས་ཅན་ཆགས་བསྡད་ཡོད་རེད། བྱས་ཙང་དེ་ཡང་ད་ལམ་མཆོག་སྒོ་འབྱེད་གསོལ་འདེབས་ཀྱི་གདངས་འདི་མཉམ་མེད་དྭགས་པོ་གྲྭ་ཚང་གིས་གསུངས་བསྡད་ཡ་ད་འདི་འདོན་ཡ་བྱས། མཇུག་དེ་ལམ་རིམ་སྨོན་ལམ་ང་ཚོ་ནམ་རྒྱུན་བཏོན་བསྡད་དུས་དེའི་གདངས་དེ་མཉམ་མེད་དྭགས་པོ་གྲྭ་ཚང་གི་གདངས་དེ་ཡིན་ད། ཨོ་ད་དེ་ཡང་། བསྟན་པ་འདི་ལ་སྟོན་པ་གཉིས་པ་དང་གྲགས་པ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་ཀྱིས། ཨ་ནི་བདག་ཉིད་དང་ནི་འཇིག་རྟེན་འདི། བླ་མེད་བྱང་ཆུབ་ཐོབ་འདོད་ན། དེ་ཡི་རྩ་བ་བྱང་ཆུབ་སེམས། རི་དབང་རྒྱལ་པོ་ལྟར་བརྟན་དང་། ཕྱོགས་མཐས་གཏུགས་པའི་སྙིང་རྗེ་དང་། གཉིས་ལ་མི་བརྟེན་ཡེ་ཤེས་ལ་ཟེར་ནས། འོ་ད་ཅིག་སངས་རྒྱས་པའི་ཆོས་ནས། ཨ་ནི་བསྒྲུབ་བྱ་མཐར་ཐུག་འདི། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན། རང་གཞན་གྱི་དོན་གཉིས་མཐར་ཕྱིན་པ། རྣམ་པ་ཐམས་ཅད་མཁྱེན་པའི་གོ་འཕང་། ད་འདི་སྒྲུབ་ཡག་ཡིན་པ་རེད།